ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ལ། ད་དེ་རིང་ང་ཚོ་མེག་ལོར་སླེབས་བསྡད་ཡོད། ཨ་ནི་དེ་ཆོས་གྲོགས་སྐུ་ཚ་ཡང་དེ་ལ་ཕྱག་གཏོང་བསྡད་ཡོད། དེ་ང་ཚོ་ཨ་ཁུ། ཨ་ནི་ངའི་ཨ་ཅག་དེ་ལ་ཡོད་རེད། ཨ་ནི་ང་འདི་ཡོད་ལ། ཨ་ནི་ཇ་ཅིག་བཏུང་ནི་ཡར་འགྲོ། ང་ཚོ་དེ་རིང་མོག་མོག་ཟ་ཡ་ལ། ཨ་ནི་མོག་མོག་ཞིམ་པོ་ཞིམ་པོ་ཟ་ཡ་རེད། ཨ་ཅག་ང་ཚོ་གཉིས་ལ་ཡ། ཨ་ནི་མོག་མོག་ག་འདྲ་བཟོས་ཡོད་མེད་ཚང་མ་བསྟན་འོང་ར་བི་ཌི་ཡོ་ནང་ལ། ཨོ་ཁེ། ཨ་ནི་མཇལ་ཡོང་། ཨོ་ཁེ། ད་ཇ་ལས་དེ་ཇ་མངར་མོ། ཨ་ཚ། ཇ་ཞིམ་པོ་ཡོད་ད། ད་ཇུ་ཏོ་རྐུབ་ལྕག་ལ་ཇ། ཨ་ནི་ངའི་ཨ་ཅག་དེ། ཅིག་ལ་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་སྐད་ཤེས་ཤེས་མེད་ད། སྐད་ཤེས་ཤེས་ཀྱི་མེད་ལ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྡོ་རྗེ་ལ་ཡ། འདི་བྱེད་རོགས་གྱིས། སྤྲོད་རོགས་གྱིས། དེ་རིང་ང་ཚོ་མོག་མོག་ཟ་ཡ་ར། དེ་རིང་ང་ཚོ་མོག་མོག་ཟ་ཡ་ཡིན། ཀྱེ་ཨ་ཅག་གིས་མོག་མོག་སྤྲད་དགོས་ལ་ཟེར་ལ་ནང་ལ་ང་ཚོ། མོག་མོག་ཟ། ཨ་ཅག་དང་ཨ་ཅག་འོག་ལ་ཡོད་ཀྱི་ཨ་ཅག་ང་ཚོ་ཚང་མ་འཛོམས་མོག་མོག་ཟ་ཡ་ར། ཨ་ཅག་ཁོ་རང་མོག་མོག་འདྲ་བོ་ཡོད་ད་ཡ། ཁོ་རང་མོག་མོག་འདྲ་བོ་ཡོད་རེད། ཡ་ཡ། དེ་ཇུ་ཏོ་རྐུབ་ལྕག་རེད་ད། ཇ་བཏུང་ས་ཡོད་ན་མེད་ན། དམ་ཚ་ལ། ཨ་ནི་གནམ་གཤིས་ཡང་སྐྱིད་པོ་འདུག་སྨུག་པ་འདྲ་བོ་འཁྲིགས། ཚ་བ་མི་འདུག་ར། མི་དེ། ཇུ་ཏོ་རྐུབ་ལྕག་གང་ཚ་གང་འདི་ཞུ། ཨ་ནི་དེ་ལ་དེ་ར་ཇུ་ཏོ་མང་པོ་མ་བྱེད་ལོ་ལས་བྱ་རྩེད་མོ་རྩེ་ན། ཤ་ཉོ་ན་ཤ་ཉོ་ས་དེ་ལ་ཡོད་རེད། ཇ་བཏུང་ས། ཨོ་ཁེ། ད་དེ་ཤ། དེ་རིང་འོ་ད་ཤ་མོག་མོག་བཟོ་ཡ་རེད་ང་ཚོ་ཡ། ཨ་ནི་དེ་ལ་ཤ་ཙམ་བཞག་ཡོད་ར། ཨ་ནི་དེ་ལ་ཁོང་ཚོ་གཉིས་ཅུང་ཟད་སྤྲོད་དེ་བཞག་འདི་ངའི་ཨ་ཅག་རེད། ཨ་ཅག་ཨ་ཏེང་གི་ཏེང་ཆུ་ཨ་ཅག་གཞན་པ་སྤུ་གུ་ཡོད་ཅེས་བྱ། འོང་འདི་ཡར་ལི་རེད་ཡ་མོ། མོ་ཞིག་སྤུ་གུ་གཉིས་ད་སློབ་གྲྭ་ལ་ཡོད་ར། སྤུ་གུ་ཆུང་བ་དེ་ཡང་མོ་མཉམ་དུ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ཏེང་གི་ཏེང་གི་ཚེ་འོ་ར། ཨ་ནི་དེ་རིང་ང་ཚོ་ཨ་ཅག་ཅིག་ཐབ་ཚང་འདི་ང་ཚོ་གཉིས་གཙང་མ་བཟོས་ཡིན་པ་དེ། འདི་ངེད་ལ་ཏིས་ཚོ་འདུག་ཡང་གཙང་མ་བཟོས་ཡིན། གཙང་མ་བཟོས་ཚར་ཡིན་ཤི། ཨ་མ་ང་གཉིས་ད་ཡོད། དེ་སུ་ལས། ཁ་ལེ། བཀྲ་ཤིས་བདེ་ལེགས། ཡག་པོ་ཅན་ལ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྩེད་མོ་རྩེ་ད། ང་རང་ཨ་ཅག་ལས་སོང་དེ་ཏག་ཏག་མིང་བསྟན་པ་ད་ལས་ར་ཚེ་རིང་པོ་དེ་ར། ཨོ་ཁེ། སྐར་མ་ཚ་ནང་ག་སྐར་མ་ཚ་ནང་དེ་ཡོད། ང་ཚོ་མོག་མོག་བཟོས་རེད། དེ་རིང་ད་སྐྱིད་པོ་ཞིག་བསྡད་རེད། ཨ་ནི་དེ་སྐར་མ་བསོད་ནམས་ལ་མོ་རང་གི་བུ་ཆུང་བུ་ཆུང་ཨ། ཁོ་རང་མིང་སྐར་མ་བསོད་ནམས་རེད། ཁྱོད་རང་འཛིན་གྲྭ་ག་ཚོད་རེད། དྲུག་པ། འཛིན་གྲྭ་དྲུག་པ། སློབ་གྲྭ། དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་རེད། སློབ་གྲྭ་གྲོལ་ཚར་རེད། གྲོལ་ཚར། ཨ་ལེ། འདི། ཨ་ཅག་གི་ནང་ལ་ཁྱི་ཅིག་ཡོད་རེད་ཡ། ཁྱི་དེའི་མིང་ལ། འཇིགས་མེད་ལབ་རེད། འཇིགས་མེད། འཇིགས་མེད། འདི་ཤོག་ཡོང་གི་མི་འདུག་ཁོ་ཡ། དེ་རིང་ངོ་ད་ང་ཚོ་མོག་མོག་བཟོ་ཡ་རེད་ཡ། མོག་མོག་ཨ་ཅག་མོ་རང་ཡང་ཊི་སི་ཝི་ལ་ལས་ཀ་བྱེད་ཡོད་རེད། ཊི་སི་ཝི་གི་ལས་ཤག་དེ་འདྲ་ཡོད་ད། མོག་མོག་བཟོ་ཡ་རེད་དེ་རིང་ངོ་ད། ནང་མི་ཡ་དུས་ཚོད་རིང་པོ་ཞིག་ལ་འཛོམས་ཡ་རག་ས། ནམ་རྒྱུན་འདི་འཛོམས་ཡ་རག་གི་མི་འདུག་མོག་མོག་འགྲོ་སོ་མཉམ་དུ་ཡ། འཛོམས་ཡ་རག་གི་མི་འདུག་པད་མ། དེ་རིང་མོག་མོག་འགྲོ་སོ་སྐྱིད་པོ་བྱས་ནས་འཛོམས་ཡ་རག་ས། འདི་ཁྱི་དེ་ཡ། ཕ་རེན་ལི་ཚ་བོ་ཡོད་རེད་ཁོ་རང་། འགྲོ་ཅི། ཁོ་ཡ་ཁྱི་ལ་དགའ་བོ་དཔེ་ཡོད་རེད་ཡ། ང་ཚོའི་ཁྱི་ག་འདྲ་འདུག་ཡག་པོ་དེ། ཡག་པོ་འདུག་དེ་ང་ཚོའི་ཁྱི་ལ་ཁོ་དགའ་དེ་ཞུ་ཡ། མཛེས་མ་ལ་ཡ། ནི་ཅོ་ཅིག་ལ་ཡ། བདེ་བོ་བདེ་ཅང་། བདེ་བོ་བདེ་ཅང་། མོ་རང་བདེ་བོ་བདེ་ཅང་ཡིན་ལ་སོང་། ད་དེ་རིང་ང་ཚོ་མོག་མོག་ཟ་སྐྱིད་པོ་བྱས་བསྡད་ར། ཨོ་ཁེ། ཏེང་གི་ཏེང་གི་ཆེ། མོག་མོག་ཟ་ལྷོད་ལྷོད་བྱས་བསྡད། སྤུན་ཀྱག་ཚང་མ་འཛོམས་དཔེ་སྐྱིད་པོ་བྱུང་སོང་། མོག་མོག་བཟོ་རོགས་བྱེད་ད། མོག་མོག་དང་པོ་འདི་ཨ་ཊ་ཆི་ནི་ན་མི་འདུག་ངས་ཨ་ཊ་ན། ཨ་ཊ་བརྫིས་ཚར་རེད། ཨ་ཊ་བརྫིས་ཚར་རེད། ཨ་ཊ་ན་ར་ཨ་ནི་མོག་མོག་བཙོང་ར་ཨ་ནི་མོག་མོག་ཞིམ་པོ་ཅིག་བཟོ། སབ་སི་ཀ་རའི་བར་དེ་ཚོ་ལ་སྤྲད་འོ་ར། སབ་སི་ཀ་རའི་བར་དེ་ཚོ་ལ། མཉམ་དུ་ཟ་འོ་ར། ད་བཟོ་ཚར་ར་ནི་ཁྱོད་རང་ནང་ལ་སྟོན་འོ་ར། རྒྱུ་མེད་དེ། དེ་ཁོ་རང་གི་བུ། བཟོ་ཚར་ར་ཨ་ནི། ལོ་ག་ཚོད་རེད་སྐར་མ་བསོད་ནམས། 12། ཨོ་ལོ་12། འདི་ཨ་ཅག་ཆེ་བ་རེད། ཨ་ནི་ཁོ་དང་མོ་དང་ཁོ་གཉིས་ཕྲུ་གུ་འདུག་ལ་ད་ཁ་ཤས། ཏིས་འདྲ་བོ་ཡོད་ས་རེད་ར། ཕྲུ་གུ་རེད། མོ་རང་ཆུང་བ་རེད། མོ་ཆེ་བ་རེད་ཡ་དེ། ཡེ་ཤེས། མོ་རང་མིང་ལ་ཡེ་ཤེས་ལྷ་མོ། མོ་རང་མིང་ལ་དཀོན་མཆོག་པད་མ་རེད། ཁྱོད་ཚོ་གཉིས་སུ་ཆེ་བ་རེད། ང་། མོ་ཆེ་བ་རེད་ཡ། ཁ་ཤས་ནོར་གྱི་ཡོད་ས་རེད་ཡ། མོ་ཆུང་བ་རེད། ང་ཆེ་བ་རེད་ལབ་ར། ཁ་ཤས་ཀྱིས། མོ་ཆུང་བ་ལེགས་ལ། ག་ཅི་ལབ་ན་ང་སྤུ་གུ་གསུམ་དེ་ཨ་མ་ལ། དེ་གི་ལོ་ཆེ་རོ་མཐོང་གི་འདུག་ཨ། རེད་རེད་རེད། མོ་སྤུ་གུ་ཡོད་མ་ར་ནི་འདི་གི་ལོ་ཆུང་བ་རོ་མཐོང་གི་འདུག་ཨེ་ག་ལ་མོ་གཟུགས་པོ་ཆུང་བ་ཡོད་ར་འདི་གི་རེད། འདི་ག་ལ་ཧེ་འདི་ ཧའི་ཆུང་བ་ཡོད་ར། ཆུང་བ་ཡོད་ར། ང་འདི་གཟུགས་པོ་རིང་ཡོད་ར་ལ་ཡོད་འདི་གི། འདི་སྐད་བཏང་སྐྱེ་དམན། ཁྱེད་རང་བདག་པོ་སྐད་བཏང་། རྒྱུ། ཁོ་འདྲ་མེད་ལ་ཡིན་གང་ཞིག་དེ་ཁ་སྤྲད། མ་ཤོག་མ་བབ། ཅ་དར་བུ་ར་ཚུ་ཚུ། ཁོ་རང་དེ་ནང་གི་མ་ཧ་ར་ནི་རེད་ཤག་མ་ཤོག་ལ། མ་ཧ་ར་ནི། མ་ཤོག་ལ། ཨེ་ཤ་ཏེས་དང་། ལུག་ཤ་མོག་མོག་ཉ། ཨོ་ཁེ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ལགས་སོ་ཆེ་ན། ཨོ་ཁེ་ད་མོག་མོག་རེ་ཌི་ཆགས་སོང་ར་འདི། ད་ཁོང་ཚོ་ཟ་བསྡད་ཤག་རེད་རྒན་ཐུབ་བསྟན་ལགས། ཨ་ནི་ཨ་ཅག་ཡེ་ཤེས། མོག་མོག་ག་འདྲ་རེད་ཤག་ཨ་མ་མོག་མོག་དཔེ་ཡག་པོ་མོག་མོག་ཟ་མཁན་མོ་རང་རེད་ད་དཔེ་ཡག་པོ་ལེ་ད། དེ་ཆ་ལ་ཡིན་ད། ཨོ་ཚང་མ་མོག་མོག་དང་པོ། ཨ་ནི་མོ་རང་ཨ་ཅག་པད་མ། མོག་མོག་ཟ་དང་ཟ་ང་ད་རེ་མ་གཅིག་པ་དུ་ལོག་གི་མ་ཁ་ལག་ཟ་དུས་ཤི་རེ་ཤི་རེ་ཤི་མ། ཨོ་ཁེ་ཨ་ནི་ཟླ་བ་སྒྲོལ་མ་འདྲ་བོ་སུ་འདུག་ལབ་རོགས་བྱེད་ལ་ཚང་མ། མོ་འདྲ་བོ་འདུག་གི། མོ་འདྲ་བོ་འདུག་ཨ། སབ་སི་ཀ་རའི་བར་དེ་ཚོ་ཟླ་བ་སྒྲོལ་མ་སུ་འདྲ་བོ་འདུག་ཚེ་རིང་ཡོད་ཚེ་རིང་མོ་དང་། མོ་གཉིས་སུ་འདྲ་བོ་འདུག་ལབ་རོགས་བྱེད་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད། འདི་བུ་དེ་མོ་རང་གི་བུ་རེད། ཆུང་ཤོས་དེ་རེད། མོག་མོག་ཞིམ་པོ་རེད་དེ། མོ་རང་ཁོ་རང་མོག་མོག་དགའ་བོ་ཡོད་རེད། ཨ་ནི་འདི། དེ་ང་ཚོ་གཉིས་ཀྱི་མོག་མོག་ཨ་ནི་དེ། རྒན་ཐུབ་བསྟན་ལགས། གཅིག་གསུངས་དང་། མིད་པ་འགག་ཁོ་རང་མིད་པ་འགག་སྟེ། སུབ་དེ་ཤ་ཁུ། སུབ་ཤ་ཁུ་རེད། འདི་ག་ཅིག་ཁུ་བ་རེད་ཤ་ཁུ་རོ་ལས་ཅེ་ཡོད་པ། ཨ་ལས་འདི་ཤ་ཁུ། ད་ཅི་ཤ་ཉོས་པ་ཤ་འདི་ཡོད་ར་ག་རེ། རུས་པ་ཡོད་ར་འོ་འདི་རུས་ཁུ་རེད་འདི་ཡོད། ད་མོག་མོག་ཟ་དེར་ད་མུག་བང་། ཁྱེད་རང་ཚོ་ཟ་ཡིན་བསམ་པ་བྱེད་ཨ། ཟ། འགྲོ་ཟ། ད་དེ་རིང་ཁོང་ཚོ་མུག་བང་རེད་ད་མུག་བང་། ཨ་ཅག་ཁོང་ཚོ་མུག་བང་། མོག་མོག་དཔེ་མཉག་པོ་ཞིམ་པོ་དཔེ་ཆགས་འདུག་མོག་མོག་མཉག་པ་རེད་དེ། དེ་མོ་རང་གི་བར་ཌེ་རེད་ནི་ཚང་མ་ཝིཤ་བྱེད་རོགས་བྱེད། མོ་ལོ་ག་ཚོད་རེད། ལོ་48། ལོ་48བར་ཌེ་དེ་ཕ་ཆོས་ཁྲིད་ད་དེ་ཧེ་པི་བར་ཌེ་ན་ནི་རྒྱབ་ལོ་ན། སྤྲིན་སྐོར་ཆོས་ཡོད་མ་རེད་ག་ཅི་ན་ན་ཁོ་ཅི་ནི་ལེ་པ་རེད། ཨ་ལེ། ནི་མོ་རང་ཅི་ནི་ན་ས་ཡོད་ལ་སོ་གར་ཆོས་ཡོད་མ་ལ་སོ། སྤྲིན་སྐོར། སྤྲིན་སྐོར་ལ་ན་ཁ་ལོར་ཀེག་ལོ། ཨ་ལེ་ཀེག་ཟ་ཡ་ཡོད་མ་རེད་མོ་རང་བོད་པ་སྐད་ལ་ན་ས་ཡོད་ར་རེད་སྤྲིན་འཁོར་ལེ་ལོ་ཞིག་མ་ སྤྲིན་འཁོར་སྤྲིན་འཁོར་ཨོ་ཁེ། མོ་རང་མ་ཏི་དེ་ཤེས་ཀྱི་མེད་ང་ཚོ་ཡ། ང་ད་ལ་མ་ཤེས་མ་སོང་སྤྲིན་འཁོར། ཨོ་སྤྲིན་འཁོར། སྤྲིན་འཁོར་ལ་ན་འདི་ལ། ཀེག་ལ་སྤྲིན་འཁོར་ལ་འོ་ས་ད་ས་ཨོ་ཁེ། སྤྲིན་འཁོར་ཉོས་ར་ཡ་མ་ཁ་ཅིག་ལ་ན། ནས་མོ་རང་ཤུ་གར་ན་ས་ཡོད་རེད། ཅི་ནི་ན་མ་རེད། ཤུ་གར་ན་ས་ཡོད་རེད། ཤུ་གར་ན་ས་ན་བོད་པ་དེ་ནི་རེད། བོད་པ་འདི་རེད། སྔ་མོ་ན་ས་རེད་རེད་གོ། འདི་ལ་དེ། མཆིན་པ་ལྔ་བཅུ་ལ་ཡོད་ཟེར་རོ་འདི་རེད། སྔ་མོ་ན་ས་རེད་ད། སྔ་མོ་ན་ས་ན་འདི་འོ། ཨ་ནི་ནི་གཞན་པ་ག་ལ་ཡོད་ལ་ན། ཁོ་རང་ལ་གིཕ་ཊི་ངས་གསེར་གྱི་ཚི་གུ་ཅིག་ཁྱེར་ཡོད་ར་སྟེར་བ་ར། གསེར་ཚི་གུ་སྟེར་བ་དེ། ཉ། གསེར་གྱི་རྩེད་མོ་རྩེ། ངས་རང་སྐྱག་གིཕ་ཊི། གིཕ་ཊི་ལབ་ན་ཡ་ད་མོག་མོག་དེ་རེད་ར་ང་ཚོ་མཉམ་དུ་ཟ་ར་དེ་རིང་། གིཕ་ཊི་མ་རེད་ང་ཁོ་ལ་མོ་ལ་བརྩེ་བ་ཞུ་ཡོད། བརྩེ་བ་སྙིང་གི་བརྩེ་རེད། གཙོ་བོ་ར་འདི་མ་རེད་ད་གསེར་ཚི་གུ་དངུལ་ཚི་གུ་མ་རེད་གཙོ་བོ་མིང་བརྩེ་བ་དེ་རེད་བརྩེ་བ་ཡོད་ན་གསེར་ཚི་གུ་སྤྲོད་པ་ལ་ཁྱད་པར་ཅི་མེད་ང་། ད་གིཕ་ཊི་ལབ་དེ་རུག་རུག་འཛོམས་འཛོམས་ཅིག་བསྡད་དེ་གིཕ་ཊི་ར། ཨོ་ཁེ་ནི། ཞལ་ལག་སྙིང་པོ་གནང་གོ། ད་ང་རང་ཟ་ཡ་ར། ཨོ་ཁེ་ད་ང་རང་ཟ་ཡ་ར་ག་ཅི་ལབ་ན་ཁོང་ཚོས་ཡ་ཡ་མགྱོགས་པོ་ཟ་འགྲོ་འདུག་ར་གཅིག་ལ་གཅིག་ང་ར་འདི་འདུག་ར། ངས་ལ་ཟ་ང་ཅོ་ཅོ་ཁོ་ད་སྐད་ཆ་ཁོ་ར་ཤེས་མི་འདུག་ཡ་ད་ཅི་ནི། ཟ་འགྲོ་སྲིད་མགྱོགས་པོ་འདི་ག་ན་མོག་མོག་དེ་སྟོང་པ་བཞག་རོགས་འདུག་ད། ང་རྐང་གཅིག་ཟ་ཡ་ར་མ་ཟ་ཡ། དེ་ནི་ཁོ་ཡི་དཔེ་ཡང་མགྱོགས་པོ་ཟ་ཡི་འདུག་ཡ། ཨོ། མོག་མོག་རྐང་ག་ཚོད་ཟ་ཡིན། ཀི་རེ་ཤེས་དང་། དེ་མོག་མོག་རྐང་ག་ཚོད་ཟ་ཡ་ཧ་གོ་མི་འདུག་ཡ་ཁོ་རང་ཟ་ཡིན་མེད། དེ་ཨ་མ་གི་བརྩེ་བ། དེ་ཁྱོད་རྐང་ག་ཚོད་ཟ་ཡིན། ང་རྐང་ལྔ། རྐང་ལྔ་ཟ་ཟ་ཡིན་ང་རྐང་གཅིག་ཟ་ཡིན་མ་ད། ཐུབ་བསྟན་ལགས་རྐང་ག་ཚོད་ཟ་ཡིན། 15། 15། 15་འདི་ཆ་ཡ་ཟ་མི་འདུག་ཁྱེད་ག་ཚོད་ཟ་ཡིན། དྲུག་དྲུག་ག་ད་ང་རང་ཟ་ཡ་ར་ནི་གཅིག་པའི་ར་ས་མ་རེད་གི། ཨོ་ཁེ་ད་དེ། དེ་འགྲོ་གཅིག་རྫོགས་ཚར་ཡང་གསར་པ་ཅིག་སླེབས་ཏེ། ར་ཤ་དང་ཆ་ཤས་གཉིས། ཟ་དགོས་ན་འདུག་ཁོང་ཚོ་ལ་ཡོ། ར་ཤ་ནང་ལ་ཚི་ལུ་ཞིག་ད་ཡོད། ཅོ་ཅོ་མོག་མོག་ག་ཚོད་ཟ་སོང་ད། ག་རེ། 20་ཆགས་སོང་། རྐང་20། ཞལ་ཤེས་ཤིང་པ་དེ་ཞལ་ཤེས་ཤིང་པ། ཡེ་ཤེས་ག་ཚོད་ཆགས། རྐང་ག་ཚོད། ཡེ་ཤེས་ལྷ་མོ། མོ་མོ་རྐང་ག་ཚོད་ཆགས། ཁོ་རྐང་བཞི། རྐང་ག་ཚོད་ཆགས། ལ་ཕིང་མོ་མོ། ཁོ་ལྔ། ལ་ཕིང་མོ་མོ་ག་འདྲ་སོང་བ། ལྔ་དྲུག་ཟ་ཟེར་གྲངས་ཀ་པད་མ་ག་ཚོད་ཟ་ཡིན་ཨ་ཅེ་པད་མ། དྲུག་བདུན་ཟ། ཨོ་དྲུག་བདུན་འགྲོ་ཡ། 15་ཙམ་ཟ་ཡོད་ས། 15་ཟ་མེད། ཁོ་གི་ད་20་ཟ་ཡོད་ས། རྐང་ག་ཚོད་ཟ་ཡིན། 20་ཟ་ཐུབ་མ་སོང་ཁོ་ག་ཅིག་ལ་ཁ་ཚིག་རྐང་ལྔ་ཙམ་འགྲོ་ཟ་ས། ལྔ་ག་ཚོད་དྲུག་བདུན་ཟ་ཟ། ཟ་ཟ། ཧ་ཡིན་པ། ག་ཚོད་ཟ་ཡིན། ཁ་ཕུ་མི་ལ། ཅིག་ར་ཅིག་མོ་མོ་ཞིམ་པོ་བྱུང་ཟེར་ར་མགྱོགས་པོ་དཔེ་རྫོགས་འགྲོ་འདུག་ང་ནི་རྐང་གཉིས་མ་ཟ་མ་སོང་། ཨ་མ་ཉམ་ཆུང་བ། ག་ལེ། ཉམ་ཆུང་མདོག་ཁ། ཉམ་ཆུང་བ་ལ། ཁོ་ཁོ་ཤ་ཅིག་འུ་ས་པགས་པ་དེ་ལྟ་ད་ཁོ་བྱེད་སྟངས་ལྟ་ད་འདྲི་རེད། ཁོ་ཤ་ལ་ཁོ་ས་པགས་པ་དེ་མ་རེད། དེ་ད་ལ་ཁོ་ཚོ་ཡིན་ཡ། ཤ་ཟ་ཡི་འདུག་པགས་པ་ཟ་ཡི་མི་འདུག་ལ་ཁོ་རང་གཉིས་རྩོད་ཤོར་འདུག་ད། པགས་པ་ཙམ་མ། དམག་མི་སྐྲ་རོ་ཟེར། དམག་མི་སྐྲ་རོ་འདུག་ལ་སྐོ། ཨ་ནི། ཁོ་ཚོ་གཉིས་ནི་ཧོ་ཏ་བུ་ཏ་རེད་ཤག་དེ་སུ་གཉིས། སུབ་ཡོད་ཡིད་ཞིམ་པོ་འདུག་དེ་དེ་ཁོ་གི་སྙིང་རྗེ་མོ་མོ་ཟ་ཡ་མོ་མོ་རེ་རྒྱུ་མ་ལེ་ཡ། མོ་མོ་དགའ་ཡོད་རེད་སྤུ། ཡ། ཨ་མ་ངའི་བུ་དེ་བུ་མོ་ཕ་བེ། ནས། མོ་མོ་དགའ་བ་ཡོད། གསུང་ག་རེད་ད། དེ་འདུག་ཅེ་མོ་མོ་དེ་ག་ས་ཤ་ཤ་མོ་མོ་དེ་ཟ་ཡི་མ་རེད། ཨ་ལེ། རང་ཤ་མོ་མོ་ཞིག་ལ་ཟ་མ་ཟ་ཁ་སུ་ཀུན་ཅི་མ་ཟ། ང་མོ་མོ་ཁ་ཟ་ཉ་མོ་ཟ་བུ་ཁ། ཨོ་ཉ་མོ་མོ། ཟ་ཟ། ཉ་མོ་མོ་ཟ་ཡོད། ཉ་མོ་མོ་ཟ་ཡ་མེད། ཉ་མོ་མོ་ག་འདྲ་ཟ་ཡ། རུང་པོ་ཅན་གྱི་ང་ཉ་མོ་མོ་ཟ་ཤིང་མེད། ལམ་ལམ་ལམ། ཁྱེད་རང་ཁ་ལག་ནས་དགའ་ཤོས་ག་རེ་ཡོད་དེ་ལབ། ཁ་ལག་ནས་དགའ་ཤོས་ག་རེ། Chicken lollipop. ལ་ཕིང་། ལ་ཕིང་། ལ་ཕིང་དགའ་ཡོད་ལ། ཡེ་ཤེས་ལྷ་མོ་ག་རེ་དགའ་བ་ཡ། ང་མོ་མོ། མོ་མོ། མོ་མོ་ཏི་ལོན་ཐོག་སོ་ས་རྫོགས་ས་ཞིག་དེ་ཨ་མོ། དེ་ང་ག་ནས་དགའ་ཐུབ་བསྟན་མོ་མོ་དགའ་ཤོས་ཡིན་ས་རེད། ང་མོ་མོ་དེ་རིང་མོ་མོ་ཞིམ་པོ་བྱས། མོ་མོ་20་ཟ་ས། མོ་ང་དེ་ཆུ་འཐུང་། ཅོ་མིན་དགའ་ཤོས་ར། ཁེམ་ར། ང་མོ་མོ་ཅན་ཟེར་ད་ང་ཅིག་ད། ཅི་མ་ཤེས་མོ་ལ་མོ་མོ་ལ་སེམས་ལ་ངེས་མ། མོ་མོ་ཅེ་ལེན་ཇི། ཨ་ནི་ཚང་མ་ལ་ག་ལ་སོ་སོ་ཕེ་མི་ལི་ཡོད་ན་ཕེ་མི་ལི་མཉམ་དུ་འདི་སྐྱོད་ཟིན་དེ་ལ་ཡི་ར། ན་ཧ་ཧུ་དེ་ན་སྐྱོད་ད་ར། ད་ད་ལ། ཧ་ཧ་ཧ་ཧུ་ཧུ། སྐད་དེ་ཧ་ཧ་ཧུ་ཧུ་ལ་ཟེར། ཧ་ཧུ་མིན་དེ་མ་ད་སྐྱོད་ཟིན་དེ་ལ་འོ་རེད། ཨོ་ཁེ། ད་བརྙན་ཐུང་དེ་ག་རང་མཚམས་བཞག་ཡ། ནི་ཨ་ཅག་ཆུང་བ་མ་འགྲོ་ས་ཟེར་ཊེག་སི་ནང་མ་སྐྱེལ་ས་ཡིན་པ། ཨ་ནི་ཚང་མར་གཅིག་ལ་ད་ད་ལགས་ཨ་ཅག་ཡེ་ཤེས། དེ་རིང་བར་ཌེ་ར། ཨ་ག་བར་ཌེ་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་ཚང་མ་ལ། ཨོ་ཁེ། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། ལག་པ་ཕྱེ་དེ་རིང་། ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། ཚང་མ་ཐུགས་རྗེ་ལེགས་ས་ཡག་པོ་བྱེད་རོགས་གྱིས།